བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་29དང་ཕྱི་ལོ་2025ལོའི་ཟླ་བ་དང་པོའི་ཚེས་28རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཏི་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་རྒྱལ་ཁབ་ཌེན་མཱག་ནང་གི་བོད་དོན་ཞུ་སྐུལ་ལེགས་གྲུབ་བྱུང་བའི་སྐོར། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ཡུ་རོབ་ཨི་ཊ་ལི་གྲོང་ཁྱེར་མི་ལན་དུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོད་རྒྱའི་འདུ་འཛོམས་ཤིག་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས། ཁ་སང་ཕྱི་ཚེས་27རེས་གཟའ་ཟླ་བའི་ཉིན་ལ་ཏི་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། ས་གནས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞིས་གྲོང་ཁག་སོ་སོར་ཆེད་ཕེབས་ཀྱིས་ལས་གཞི་འགྲོ་མུས་ཁག་ལ་གཟིགས་ཞིབ་གནང་འདུག་ལ། ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གཙོ་བོར་བོད་དོན་འཐབ་རྩོད་དང་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་གྱི་ལས་གཞིའི་སྐོར་ལ་གསུང་བཤད་སོགས་གནང་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མི་རྣམས་འཛམ་གླིང་ས་ཕྱོགས་གང་སར་གྲམ་ནས་ཡོད་པར། བོད་དོན་འཐབ་རྩོད་ཀྱི་ལས་འགུལ་མུ་མཐུད་རྒྱུན་གནས་ཐུབ་པར་རང་རེའི་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་གནད་འགག་ཆེན་པོ་ཡིན་པར་སོང་། ད་ལྟའི་མི་རབས་རྣམ་པས་མ་འོངས་མི་རབས་གསར་པ་གསོ་སྐྱོང་ཐད་ལ་ད་ལྟ་ནས་གྲ་སྒྲིག་དགོས་པའི་ལམ་སྟོན་གནང་འདུག། ང་ཚོའི་མི་རབས་འདིའི་ནང་ལོགས་ལ་ཡང་བོད་ཀྱི་བྱུང་རབས་ལྟ་མཁན་ཚོ་དཀོན་པོ་རེད་ཤག་རེད་བ། ང་ཚོ་མ་ཤེས་ན་མི་རབས་གསར་པ་ལ་ག་རེ་སྤྲད་ཀྱི་ཡོད་པས། ང་ཚོའི་མི་རབས་འདྲ་བོ་བྱས་ན་ད་ང་ཚོ་དེ་མང་ཆེ་ད་ང་ལོ་60སླེབས་འགྲོ་བྱེད་ཀྱི་ཡོད་རེད། ང་ཚོའི་མི་རབས་འདྲ་བོ་བྱས་པ་ཡིན་ན་བཙན་བྱོལ་ནང་སྐྱེས་པ་རེད། ཡིན་ནའི་བོད་ས་ཤོར་བྱས་ལོ་བདུན་བརྒྱད་ཅིག་མ་གཏོགས་འགྲོ་གི་ཡོད་མ་རེད། ཆུང་ཆུང་སྒང་ནས་རྒན་པ་ཚོ་སྐད་ཆ་བཤད་ས་ལ་ཨུ་ཚུགས་བརྒྱབ་ནས་ཉན་ནས་བསྡད་ཀྱི་ཡོད་རེད། སོ་སོའི་པ་ཕས་ག་རེ་བཤད་ཀྱི་འདུག། ཨ་མས་ག་རེ་བཤད་ཀྱི་འདུག། གྲོང་པ་འདི་ཚོ་ལུང་པ་འདྲ་མི་འདྲ་ནས་ཡོད་རེད། ག་རེ་ག་རེ་བཤད་ཀྱི་འདུག། དེ་གའི་ཚང་མ་ཉན་བྱས་འདི་ནང་ལོགས་ལ་བསགས་བཞག་གོ། བོད་པ་ལ་གོམས་གཤིས་སྡུག་ཅག་ཅིག་མི་རྒན་པ་ཚོ་སྐད་ཆ་བཤད་ཀྱི་ཡོད་ན་ཕྲུ་གུ་ཆུང་ཆུང་དེ་བསྡད་དེ་མི་རྒན་པ་སྐད་ཆ་བཤད་བསྡད་ཀྱི་ཡོད་མ་རེད། དེ་ཕར་རྒྱུགས་ཕར་རྒྱུགས་ཟེར་དེད་ཤ་བཏང་ཞིག་དེ་ཡག་པོ་རེད་མི་འདུག། ང་ཚོ་ཕྲུ་གུ་ཟེར་མཁན་དེ་ཆུང་ཆུང་ནས་ཀླད་པ་ཡོད་རེད། ཆུང་ཆུང་ནས་ཀླད་པའི་ནང་ལོགས་ལ་ཡང་འཛུལ་ཐུབ་པའི་ཁོ་ཟ་ཡོད་རེད་ཡ། སྔས་མ་ནོར་འཁྲུལ་དེ་འདྲ་ཤོར་ཡོད་ན་ཡང་གཙང་མ་བཟོ་གི་བཟོ་གི་བྱེད་ཡ་ཡོད་ཁོ་ཀླད་པའི་ནང་། ཨ་ནི་རྩ་བ་ཉིད་ནས་མ་གོ་ན་བྱེད་ཡ་མི་འདུག། ད་ལྷག་པར་དུ་ད་ལྟ་ང་ཚོ་བོད་པ་མང་ཤོས་ཅིག་ཕྱི་རྒྱལ་དུ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་རུབ་སྡོད་གཞིས་ཆགས་རུབ་རུབ་བྱས་བསྡད་ཀྱི་ཡོད་མ་རེད། ཚང་མ་ལོ་སོ་སོ་ཁ་འཐོར་ནས་བསྡད་བསྡད་ཡོད་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གང་དྲག་དྲག་རུ་བྱེད་ཀྱི་ཡོད་རེད། གཟའ་སྤེན་པ་དང་ཉི་མ་གཟའ་མཇུག་སློབ་གྲྭ་འཚོགས་ཡ་དང་རིག་གཞུང་འཁྲབ་སྟོན་བསླབ་ཡ་དང་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ང་ཚོ་བཙན་བྱོལ་ནང་ལོགས་རུབ་རུབ་བྱས་པ་དེ་འགྲིག་གི་མ་རེད་པ། བོད་པའི་སུ་བོད་པ་ཡིན་པའི་འདུ་ཤེས་དང་ཅིག་ཞེན་ཁོག་དང་དེ་ཚོའི་བསམ་བློ་དེ་ཚོ་འདྲ་གི་མ་རེད། ད་འདི་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་དུས་དེ་ལ་དཔག་པའི་གི་ང་ཚོ་གཞོན་སྐྱེས་དེ་གས་དེ་གྲ་སྒྲིག་བྱེད་དགོས་འདུག་མ་གཏོགས་ཅིག་གི་གཞོན་སྐྱེས་དེ་གས་དེ་གྲ་སྒྲིག་བྱེད་མ་ཐུབ་ན་ཨ་ནི་མ་འོངས་པ་ང་ཚོ་བོད་པའི་འཐབ་རྩོད་ལ་འགན་འཁྱེར་མཁན་ཡོད་མ་རེད་ད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་དི་མཱ་པུར་དང་ཨི་ཊ་ན་གར། མེའོ་ཆོས་འཕེལ་གླིང་། ཏི་ཛུ་དར་རྒྱས་གླིང་བཅས་ཀྱི་འཚམས་གཟིགས་ལེགས་གྲུབ་དང་བསྟུན། ད་རིང་རེས་གཟའ་མིག་དམར་ཉིན་ལ་ས་ལུ་ག་རར་འཚམས་གཟིགས་གནང་བཞིན་ཡོད་པ་རེད། བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་སྐུ་ཚབ་ཚོགས་ཆུང་ནས་ཉེ་ལམ་ཕྱི་ཚེས་23ནས་དབུ་འཛུགས་ཀྱིས་ཡུ་རོབ་སི་ཀེན་ཌི་ནེ་ཝི་ཡན་རྒྱལ་ཁོངས་སུ་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་ལྟར། ཐེངས་འདིར་ཌེན་མཱག་ནང་གི་བོད་དོན་ཞུ་སྐུལ་ལེགས་གྲུབ་བྱུང་འདུག། དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཌེན་མཱག་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་ཌར་སན་ལགས་དང་ཚོགས་མི་ལྕམ་སྐུ་ཧན་བེས་ལགས་རྣམ་གཉིས་ཀྱི་འབྲེལ་མཐུད་འོག་ཀྲིས་ཏི་ནི་ཡ་རང་སྐྱོང་ཁུལ་དུ་འཚམས་གཟིགས་དང་འབྲེལ། ས་གནས་སུ་ཡོད་པའི་ནང་པའི་མཆོད་རྟེན་ལ་གནས་གཟིགས་སུ་ཕེབས་ཏེ། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཨོ་ལེ་སོལ་ལགས་དང་ཐུག་འཕྲད་གནང་འདུག། སྐབས་དེར་སྤྱི་འཐུས་རྣམ་པས་སྐུ་ཞབས་ཁོང་གིས་རང་ངོས་ནས་མཁོ་སྒྲུབ་དང་སྒྲིག་གཤོམ་གནང་བའི་འགྲེམས་སྟོན་ལ་གཟིགས་སྐོར་གནང་འདུག། ལྷག་པར་དུ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཌེན་མཱག་གི་སྲིད་བློན་ཟུར་པ་མཆོག་གིས་ཆེད་འཛུགས་གནང་བའི་མང་གཙོ་མནའ་འབྲེལ་མཐུན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཡོ་ནཱས་པ་རེ་ལོ་ལགས་དང་ལས་འཆར་འགན་འཛིན་སྐུ་ཞབས་རི་ཅར་ལགས། འབྲེལ་ཡོད་ལས་བྱེད་ལྕམ་སྐུ་མཱ་རི་ཡ་ལགས་བཅས་དང་མཇལ་འཕྲད་གནང་འདུག་ཅིང་། མཇལ་མོལ་སྐབས་སུ་སྤྱི་ཁྱབ་འགན་འཛིན་མཆོག་གིས་ཌེན་མཱག་གི་མང་གཙོའི་གནས་སྟངས་དང་མང་གཙོའི་རྒྱལ་ཁབ་གཞན་དང་མཛའ་འབྲེལ་གནང་ཕྱོགས། ལྷག་པར་དུ་སྐུ་ཞབས་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པའི་མྱོང་ཚོར་སྐོར་ལ་འགྲེལ་བརྗོད་གནང་ཞིང་། རྒྱུན་དུ་སྐུ་ཞབས་ཁོང་ནས་བོད་དོན་ལ་ཐུགས་སྣང་གནང་གི་ཡོད་པ་ངོ་སྤྲོད་གནང་འདུག། སྐབས་དེར་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ལ་མང་གཙོ་གསོལ་རས་བཀའ་དྲིན་བསྐྱངས་ཏེ་མང་གཙོའི་ལམ་བཟང་ཐོག་ལ་བསྐྱོད་པའི་སྐོར་དང་འབྲེལ། བཙན་བྱོལ་བོད་མིའི་མང་གཙོའི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་འཕེལ་རིམ་སྐོར་ལ་གསུངས་ཤིང་། སྤྱི་འཐུས་ལྷན་ཚོགས་ཀྱིས་བོད་དོན་ཞུ་སྐུལ་ཡིག་ཆ་ཕུལ་འདུག། གཞན་ཡང་སྤྱི་འཐུས་རྣམ་པས་རྒྱལ་ས་ཀོ་པན་ཧེ་གན་དུ་ཡོད་པའི་The Greenlandic House གི་འབྲེལ་ཡོད་འགན་འཛིན་སྐུ་ཞབས་Lars Lars ལགས་དང་། ཌེན་མཱག་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཚོགས་གཙོ་ལྕམ་སྐུ་Grethe Sorvik ལགས་སོ་སོར་མཇལ་འཕྲད་གནང་འདུག་ལ། ཌེན་མཱག་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་ས་གནས་སུ་གནས་སྡོད་རང་རིགས་མང་ཚོགས་ལ་གསུང་བཤད་གནང་སྟེ། ཐེངས་འདིའི་ཌེན་མཱག་ནང་གི་བོད་དོན་ཞུ་སྐུལ་ལེགས་གྲུབ་བྱུང་འདུག། གཞི་རྩའི་བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་རྣམ་པ་མཇལ་འཕྲད་དང་། བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ་གཞུང་འབྲེལ་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་ཡོད་པ་བཞིན། ཐེངས་འདིར་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས་བཅས་ནས་ཡུ་རོབ་སྐེན་ཌི་ནེ་ཝན་རྒྱལ་ཁོངས་སུའེ་ཌེན་དང་ནོར་ཝེ་གཉིས་སུ་བོད་དོན་ཞུ་སྐུལ་གནང་གི་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་རྣམ་པ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ཡུ་རོབ་ཨི་ཊ་ལི་གྲོང་ཁྱེར་མི་ལན་དུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་འདུག། དེ་ཡང་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ཉེ་ལམ་ཕྱི་ཚེས་25ཉིན་ལ་མི་ལན་དུ་ཡོད་པའི་དགེ་འཕེལ་གླིང་ཆོས་ཚོགས་སུ་ས་གནས་བོད་རིགས་མང་ཚོགས་དང་ཐུག་འཕྲད་ཀྱིས་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་སོགས་ཀྱི་སྐོར་ལ་གསུང་བཤད་དང་། མང་ཚོགས་ཀྱི་བཀའ་འདྲི་དགོངས་སྐོར་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག། གསུང་བཤད་ལས་རིམ་འདིའི་ཐོག་ལ་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས་དང་། ཨི་ཊ་ལི་བོད་རིགས་ཚོགས་པའི་དྲུང་ཆེ་བདེ་ལེགས་ལགས་ཀྱིས་གཙོས་པའི་ཚོགས་པའི་རྒྱུན་ལས་དང་ས་གནས་སུ་གནས་སྡོད་བོད་མི་རྣམས་ལྷན་འཛོམས་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དང་IBK་འོད་ཟེར་གསར་ཁང་གཉིས་ཐུན་མོང་གི་གོ་སྒྲིག་འོག་ལ། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ལ་བོད་རྒྱའི་འདུ་འཛོམས་ཤིག་གོ་སྒྲིག་གནང་འདུག། ཨ་རིའི་རྒྱལ་ས་ང་བརྒྱུད་དུ་ཡོད་པའི་རྒྱ་རིགས་རྣམས་ལ་འབྲེལ་མཐུད་ཀྱི་འདུ་འཛོམས་འདིའི་ཐོག་ལ་བྱང་ཨ་རི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། འོད་ཟེར་གསར་ཁང་གི་འགན་འཛིན་ཝང་རུས་ཆིན་ལགས། རྒྱ་ནག་གི་རང་དབང་དང་མང་གཙོའི་ལས་འགུལ་སྤེལ་མཁན་སྐུ་ཞབས་ཀའོ་ཧྲིང་ལགས་དང་། སྐུ་ཞབས་ཝུའུ་ཁྲའོ་ཡང་ལགས་ཀྱིས་གཙོས་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་། རྒྱལ་ས་ཁུལ་གྱི་མཐོ་སློབ་ཏུ་འགྲིམ་བཞིན་པའི་རྒྱ་རིགས་སློབ་མ་སོགས་མཉམ་ཞུགས་གནང་འདུག། འདུ་འཛོམས་ཐོག་ལ་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་ཀྱི་ལས་དོན་འདི་བཞིན་དོན་ཁང་ལ་འཁྲི་བའི་འོས་འགན་གལ་ཆེན་ཞིག་ཡིན་སྐོར་གསུངས་ཤིང་། སྐུ་ཚབ་དོན་ཁང་ནས་རྒྱ་རིགས་མི་མང་ལ་འབྲེལ་མཐུད་ཀྱི་ལས་དོན་གོང་མཐོར་གཏོང་རྒྱུར་དམིགས་ཏེ། ལོ་མང་རིང་ནས་ལོ་རེར་འདུ་འཛོམས་འདི་ལྟ་བུ་གོ་སྒྲིག་ཞུ་མུས་ཡིན་པ་འགྲེལ་བརྗོད་དང་སྦྲགས་རྗེས། ཐོན་ལ་ཉེ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་Voice for the Voiceless་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་70ལྷག་གི་རིང་བོད་དང་བོད་མིའི་ཆེད་དུ་བོད་དོན་འཐབ་རྩོད་ཀྱི་མཛད་ཁུར་བཞེས་པའི་སྐོར་སོགས་འཁོད་པའི་ཕྱག་དེབ་ཀྱི་གལ་གནད་སྐོར་ལ་ངོ་སྤྲོད་གནང་འདུག། གཞན་ཡང་འདུ་འཛོམས་ཐོག་ལ་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། སྐུ་ཚབ་དོན་ཁང་ནས་བོད་རྒྱའི་མཛའ་མཐུན་གྱི་འབྲེལ་ལམ་དམ་ཟབ་དང་། རྒྱ་རིགས་མང་ཚོགས་ལ་འབྲེལ་མཐུད་ཀྱིས་བོད་དོན་གོ་རྟོགས་ཀྱི་ལས་དོན་སྤེལ་བཞིན་ཡོད་སྐོར་དང་འབྲེལ། ཚོགས་བཅར་བ་རྣམས་ལ་བོད་རྒྱ་འབྲེལ་མཐུད་ཀྱི་གོ་སྐབས་དམ་འཛིན་གྱིས་ད་དུང་རྒྱ་རིགས་མི་མང་གང་མང་ལ་ཁྱབ་སྤེལ་ཐུབ་པའི་གནད་འགག་སྐོར་ལ་གསུངས་འདུག། ཕྱོགས་མཚུངས་མཇལ་མོལ་སྐབས་སུ་རྒྱ་ནག་གི་རང་དབང་དང་མང་གཙོའི་ལས་འགུལ་སྤེལ་མཁན་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དབུ་ཁྲིད་ལམ་སྟོན་ལ་ཡི་རངས་ཞུ་བཞིན། རྒྱ་ནག་དམར་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་གྲོས་འཆར་ལམ་སྟོན་ལ་མཁྲེགས་བཟུང་གིས་གོ་སྐབས་དམ་འཛིན་ཐུབ་མེད་པར་སྐྱོན་བརྗོད་ཤུགས་ཆེ་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།